མཛད་མཁན་ཞབས་དྲུང་རིན་པོ་ཆེ་མཆོག་དེ་ག་ནང་བཞིན་ནས་མཁས་བཙུན་བཟང་པོའི་པང་ན་རྒྱུད་གྲྭའི་མཁན་རིན་པོ་ཆེ་རྣམ་པ་དང་དབུ་སྐྱོང་མཁན་རིན་པོ་ཆེ་མཆོག་དེ་བཞིན་ང་རང་ཚོ་གི་ཨ་ནི་སློབ་དཔོན་རྣམ་པ་དང་རྒན་ལགས་རྣམ་པ། ལས་བྱེད་རྣམ་པ། ཨ་ནི་ཤེས་རབ་རྣམ་དཔྱོད་རྒྱས་པའི་ཨ་ནི་སློབ་ཕྲུག་རྣམ་པ་ཡོངས་ལ་ཐོག་མར་ངས་ཨ་ནི་ཞོགས་པ་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་གི་ཡོད། ད་ད་རིང་ང་རང་ཚོ་འདི་ལ་ནི་ལོ་འཁོར་ཡིག་རྒྱུགས་ཀྱི་ནི་དེ་ནས་བྱ་དགའ་སོ་སོར་གནང་བའི་སྐབས་རེད་དེ་ཡོད་རེད། དེ་འདྲ་ཡིན་དུས་ད་ད་རིང་ནས་ཨང་ཀི་དང་པོ་གཉིས་པ་གསུམ་པ་དེ་ཚོ་ལ་བྱ་དགའ་དེ་འདྲ་ཐོབ་ཡོད་རེད། དེ་ནས་ཨང་ཀི་མ་ལོན་པ་ཡང་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཨ་ནི་ད་ཡང་ཨང་ཀི་ཐོབ་ཚར་མཁན་ཚོ་ཨ་ནི་བྱ་དགའ་ལོན་པ་དེ་ཚོ་ད་ང་དཔེ་མ་སྲིད་པའི་ཡག་པོ་བྱུང་སོང་། བྱ་དགའ་ལོན་སོང་བསམ་ན་ལྷོད་ཡངས་དུ་མ་ཤོར་བ་བྱས་ཏེ་ཞེ་དྲག་གལ་ཆེན་པོ། སློབ་སྦྱོང་ད་ལྟ་བྱས་ཚར་བ་ལས་ཨ་ནི་བྱེད་རྒྱུ་མང་བ་ལྷག་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ང་ཚོ་སློབ་སྦྱོང་བྱེད་ཞེ་དྲག་ཡོད་རེད། དེ་ནས་ཡང་ཨང་ཀི་མ་ལོན་པ་དེ་འདྲ་ཡང་ཡོད་རེད། དེ་ཡང་སེམས་ཤུགས་ཆག་དགོས་ཡ་གལ་ཡོད་མ་རེད། ད་ལྟ་ཁྱེད་རང་ཚོ་ཚང་མ་ལོ་ཆུང་ཆུང་རེད། སློབ་སྦྱོང་བྱེད་ཡས་ཀྱི་གོ་སྐབས་ཡག་པོ་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་ད་ལོ་ལོན་མ་ཐུབ་པ་ཡིན་ན་ཡང་ད་ངས་སང་ལོ་དཔེར་ན་ན་ནིང་ལོན་མ་ཐུབ་པ་ཡིན་ན་ད་ལོ་ངས་དངོས་གནས་དྲང་གནས་ཁོ་རང་ཨང་ཀི་དང་པོའི་ནང་ནས་དང་པོ་ཞིག་ལེན་ཐུབ་པ་བྱེད་ཀྱི་ཡིན་བསམ་པའི་སྒོ་ནས་དེ་འདྲའི་གི་ཀུན་སློང་གི་སྒོ་ནས་ཨ་ནི་སློབ་སྦྱོང་བྱེད་ཡ་དེ་ཞེ་དྲག་གལ་ཆེན་པོ་རེད། དེ་སྤྱིར་བཏང་ནས་སློབ་སྦྱོང་ཟེར་ཡ་དེ་ང་རང་ཚོ་མ་འོངས་པའི་མདུན་ལམ་དང་ནི་མ་འོངས་པའི་ཕུགས་ལམ་ཞིག་རེད་དེ་ཡོད་རེད། དེའི་ནང་ནས་ཀྱང་ནི་ནང་ཆོས་ལ་སློབ་སྦྱོང་བྱེད་ཡ་དེ་ད་དཔེ་མ་སྲིད་པའི་གལ་ཆེན་པོ། སྐྱེ་བ་ནས་སྐྱེ་བ་ཚེ་རབས་ཐམས་ཅད་དུ་ལ་ནི་ང་རང་ཚོ་ལ་ཕན་ཐོགས་ཆེན་པོ་ཡོད་དེ་ངེས་ཀྱི་དེ་འདྲ་རེད་དེ་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་ནང་ཆོས་ལ་སློབ་སྦྱོང་གནང་ཡ་དེ་ཨ་ནི་ལྷོད་ཡངས་དུ་མ་ཤོར་བ། ལྷག་པར་དུ་ང་ཚོ་དེ་ལ་ད་ད་གིན་དབུ་སྐྱོང་མཁན་པོས་གསུངས་པ་ནང་བཞིན་ཨ་ནི་གདན་ས་ཆེན་པོ་གི་ཨ་ནི་དགེ་འདུན་པ་རྣམ་པ་ཡིན་དུས་ཙང་ནས་ནི་གཙོ་བོ་དེ་ནི་གཞི་ཚུལ་ཁྲིམས་རྣམ་པར་དག་པའི་སྟེང་དུ་ཨ་ནི་ཐོས་བསམ་སྒོམ་གསུམ་ལ་ནི་འབད་བརྩོན་གནང་ཡ་འདི་ང་རང་ཚོ་ལས་འགན་གཙོ་བོ་རེད། སློབ་དཔོན་དབྱིག་གཉེན་གྱིས་གསུངས་པ་ནང་བཞིན་ཚུལ་གནས་ཐོས་དང་བསམ་ལྡན་པའི་སྒོམ་པ་ལ་ནི་རབ་ཏུ་སྦྱོར་ཟེར་ནས་གསུངས་པ་ནང་བཞིན་གཞི་ཚུལ་ཁྲིམས་རྣམ་པར་དག་པའི་སྟེང་དུ་ཨ་ནི་སོ་སོ་གི་ཐོས་བསམ་སྒོམ་གསུམ་གནང་ཡ་དེ། དེ་ནས་ཚུལ་ཁྲིམས་ཟེར་ཡ་དེ་དཔེ་མ་སྲིད་པའི་གལ་ཆེན་པོ། ང་རང་ཚོ་ནི་ཚུལ་ཁྲིམས་ཡོད་པ་ཡིན་ན་ཡོན་ཏན་གྱི་ཀུན་གྱི་གཞི་རྟེན་ལགས་པར་གསུངས་གསུངས་པ་ནང་བཞིན་བྱས་ནས་ད་ཡོན་ཏན་ཐམས་ཅད་ཀྱི་གཞི་རྟེན་གཙོ་བོ་དེ་ཚུལ་ཁྲིམས་ལ་རག་ལས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ནི་ཚུལ་ཁྲིམས་སྲུང་ཡ་དེ་དཔེ་མ་སྲིད་པའི་གལ་ཆེན་པོ། ང་རང་ཚོ་ད་ལྟ་འདི་ཡི་ག་རེ་ཟ། ད་འོ་རབ་ཏུ་བྱུང་བའི་ནང་དུ་གསུངས་ཡོད་རེད། རབ་ཏུ་བྱུང་བ་རྣམས་ལ་ཕན་ཡོན། དཔེར་ན་རབ་ཏུ་བྱུང་བའི་བསམ་པས་དགོན་པར་གོམ་པ་གཅིག་བོར་བའི་བསོད་ནམས་བས་ཀྱང་། ཨ་ནི་ག་རེ་ཟེར་བ་རེད། སྟོང་གསུམ་གྱི་སེམས་ཅན་ཐམས་ཅད་ཀྱི་བསྐལ་པའི་བར་དུ་བུ་དང་ཆུང་མ་སྦྱིན་པ་བཏང་བའི་བསོད་ནམས་བས་རབ་ཏུ་བྱུང་བའི་བསམ་པས་དགོན་པར་གོམ་པ་གཅིག་བོར་བའི་བསོད་ནམས་ཆེ་ཟེར་ནས་དེ་འདྲ་གསུངས་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ང་གྲྭ་པ་བྱེད་དགོས་ཀྱི་འདུག་བསམ་ནས་བསམ་བློ་དེ་འཁྱེར་ནས་དགོན་པ་ལ་སླེབས་པ་ཡིན་ན་དེ་ལ་ཡང་ད་སྐྱེ་བ་ནས་སྐྱེ་བ་ཚེ་རབས་ཐམས་ཅད་དུ་ཨ་ནི་སོ་སོ་རང་གི་ནང་མི་དང་ཐམས་ཅད་ཨ་ནི་སྦྱིན་པ་བཏང་བའི་བསོད་ནམས་ལས་ཀྱང་ཨ་ནི་ཀུན་སློང་དེ་འདྲའི་དེ་ལ་བསོད་ནམས་ཆེ་ཡོད་གསུངས་པ་རེད། དེ་ནི་ང་རང་ཚོ་ད་དེ་ལ་སླེབས་ཚར་ནས་ནི། དགེ་ཚུལ་སློང་གི་སྡོམ་པ་ཡོད་མི་རྐྱང་རྐྱང་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ཕན་ཡོན་བཤད་དགོས་པ་ཡིན་ན་ནི་དཔག་ཏུ་མེད་པ་ཡོད་རེད། སྲུང་སྡོམ་ཡག་པོ་བྱེད་ཐུབ་པ་ཡིན་ན་སྐྱེ་བ་ནས་སྐྱེ་བ་ཚེ་རབས་ཐམས་ཅད་དུ་བདེ་བའི་ལམ་དུ་འགྲོ་བ་དེ་འདྲ་ཡོད་པ་ཡིན་དུས་ཙང་ནས་ནི་ཚུལ་ཁྲིམས་ལ་ནི་སྲུང་སྡོམ་བྱེད་ཡ་ནི་ཞེ་དྲག་གལ་ཆེན་པོ། དེ་ནི་ང་རང་ཚོ་ད་ཨ་ནི་ངོར་མ་དགོན་ཟེར་ན་ནི་མིང་ཆེན་པོ་ཡོད་རེད། ད་ད་ལྟ་བར་ལ་ཨ་ནི་མཁན་ཆེན་བདེ་བར་གཤེགས་པ་གིས་ཨ་ནི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་རང་ཚོ་དེ་ཁོ་རང་བེད་སྤྱོད་བཏང་ཆོག་ཆོག་ངོམ་ཆོག་ཆོག་མི་ལ་འདི་འདྲ་བྱས་ནས་བསྡད་རྒྱུ་བྱུང་ཡོད་རེད། ད་ད་གིན་མཁན་པོ་གསུངས་པ་ནང་བཞིན་ད་མ་འོངས་པ་ལ་ནི་ད་འདི་ལས་འགན་དེ་ང་རང་ཚོ་ཚང་མ་ལ་ཡོད་རེད། ངོར་པའི་མཁན་ཞབས་གཙོ་གནས་བྱས་པའི་ནི་ད་མ་གི་འོག་གི་ཨ་ནི་ལས་ཀ་བྱེད་མཁན་བར་ལ་ནི་ང་རང་ཚོ་ཚང་མ་ལ་ནི་འགན་གཅིག་པ་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་དཔེར་ན་ད་ངས་འདི་འདྲ་ཅིག་བྱས་པ་ཡིན་ན་ངས་ངོར་དགོན་པ་ལ་གནོད་མི་ཡོང་བསམ་པའི་བསམ་བློ་འདི་ངེས་པར་དུ་དགོས་ཀྱི་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ནི་ཕེབས་པ་ཙམ་མ་ཡིན་པ་བྱས་ནས་ད་དཔེར་ན་འོག་ལ་བཞུགས་མཁན་ཡིན་ན་ཡང་རེད། རྒྱུད་གྲྭ་ལ་བཞུགས་མཁན་ཡིན་པ་ཡིན་ན་ཡང་ཨ་ནི་སྒྲིག་ལམ་ཀུན་སྤྱོད་དེ་སྲུང་ཡ་དེ་ཞེ་དྲག་གི་གལ་ཆེན་པོ་རེད། སྒྲིག་ཁྲིམས་མེད་མཁན་ལུང་པ་ག་བ་ལ་ཡོད་མ་རེད། ཨ་ནི་དེ་ལ་སོ་སོ་གི་སྒྲིག་ཁྲིམས་ཡག་པོ་སྲུང་པ་ཡིན་ན་གཞུག་མ་ཕྱི་ལོགས་ལ་ཕྱིན་པ་ཡིན་ན་ག་བ་ཕྱིན་པ་ཡིན་ན་སྒྲིག་ཁྱེར་ནས་བསྡད་པ་ཡིན་ན་དཀའ་ངལ་ཡོང་གི་མ་རེད། དེ་ནས་དེ་ལ་བག་མེད་བྱས་ནས་བསྡད་པ་ཡིན་ན་དགོན་པ་གཞན་པ་ལ་ཕྱིན་པ་ཡིན་ན་ཡང་རེད། སློབ་གྲྭ་གཞན་པ་ལ་ཕྱིན་པ་ཡིན་ན་ཡང་རེད། ཨ་ ཨ་ནི་སྒྲིག་ཁྲིམས་སྲུང་ཡས་ལ་དཀའ་ལས་ཁག་པོ་ཆགས་ཀྱི་རེད། ཁོ་མི་མཁྲེགས་པོ་ཆགས་ཚར་བ་ལ། དེ་འདྲ་ཡིན་དུས་ཙང་ནས་ཨ་ནི་ང་རང་ཚོ་ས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 ོ་ལ་བསམ་བློ་བཏང་ནས། ནམ་རྒྱུན་ནས་ཨ་ནི་མཁན་ཆེན་བདེ་བར་གཤེགས་པས་གསུང་གི་ཡོད་རེད། ཨ་ནི་ཁ་མིག་ཡར་ལྟ་བྱེད་ཡ་དེ་གལ་ཆེན་པོ་རེད་བསམ། ད་ཁ་མིག་ཡར་ལྟ་ཟེར་དུས་སུ་སྤྱོད་ལམ་ཡག་པོ་བྱེད་ཀྱི་འདུག་གཞི་ཚུལ་ཁྲིམས་རྣམ་པར་དག་པའི་སྟེང་དུ་སུ་སྤྱོད་ལམ་ཡག་པོ་བྱེད་ཀྱི་འདུག་སུ་སློབ་སྦྱོང་ཡག་པོ་བྱེད་ཀྱི་འདུག་དེ་ལ་ཕར་ཁ་མིག་དཔེ་བལྟས་ནས་བྱེད་དགོས་ཀྱི་རེད་བསམ། ཐ་མ་ལམ་སང་གནམ་ཐང་ཡན་ཆད་ནས་ནི་སུ་ཡག་བྱེད་ཀྱི་འདུག་དེ་ལ་བལྟ་དགོས་ཀྱི་རེད་གསུངས་ནས་བཀའ་སློབ་མང་པོ་གནང་ཡོད་རེད། དེ་འདྲ་ཡིན་དུས་ཙམ་ནས་ད་ང་ཚོ་ནམ་རྒྱུན་ནས་ད་མཁན་ཆེན་རིན་པོ་ཆེ་ཐུགས་དགོངས་རྫོགས་པར་ཤོག་ཟེར་ནས་སྨོན་ལམ་རྒྱག་གི་ཡོད་རེད་དེ། གཙོ་བོ་དེ་ལག་ལེན་བསྟར་དགོས་ཀྱི་ཡོད་རེད། ལག་ལེན་མ་བསྟར་ན་ཁ་ནས་བཤད་པ་གཅིག་པོ་གིས་ཕན་ཐོགས་ཀྱི་མ་རེད། དེ་འདྲ་ཡིན་དུས་ཙམ་ནས་ད་ང་རང་ཚོ་དེ་ལ་སླེབས་ཚར་ནས་ད་མཁན་ཆེན་རིན་པོ་ཆེ་གི་ཐུགས་དགོངས་རྫོགས་དགོས་ཀྱི་ཡོད་པ་ཡིན་ན། དེ་ནི་དེ་གི་སྒྲིག་ཁྲིམས་ཡག་པོ་སྲུང་ནས། ཨ་ནི་སོ་སོ་གི་སློབ་སྦྱོང་ཡག་པོ་བྱས་པ་ཡིན་ན། དེ་ནི་དངོས་གནས་དྲང་གནས་ཁོ་རང་བླ་མའི་ཐུགས་དགོངས་རྫོགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་ནས་ཨ་ནི་སྒྲིག་ཁྲིམས་ཡག་པོ་སྲུང་ཡ་དེ་ཞེ་དྲག་གི་གལ་ཆེན་པོ་འདུག་དེ་ནི་ནམ་རྒྱུན་ནས་ད་ང་ཚོ་ད་ཉེ་ཆར་ལ་ང་རང་འདུག་ལྟ་དུས་སྔ་དྲོ་ཞོགས་ཚོགས་དེ་ཚོ་ཚོགས་དུས་གང་ནས་ཆོས་བཤད་དེ་ཚོ་ཕལ་ཆེར་འདང་རྒྱག་གི་མེད་པའི་བཟོ་འདྲ་ཅིག་འདུག་ནམ་རྒྱུན་ཡིན་ན་ཨ་ནི་ཆོས་བརྒྱུད་སྐུ་མདུན་དེ་ཚོ་རིམ་པ་བཞིན་དུ་ཉི་མ་རེ་རེ་འདང་རྒྱག་པ་གསུང་གི་ཡོད་རེད། དེ་ངེས་པར་དུ་གསུང་རོགས་གནང་། གང་ཡིན་ཟེར་ན་མ་འོངས་པ་ལ་ཕྲུ་གུ་ཆུང་བ་དེ་ཚོ་སྦྱང་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་ན་དེ་གསུང་དགོས་ཀྱི་འདུག་དེ་ནས། དེ་སྔོན་མ་ནང་བཞིན་བྱས་ན་མཁན་ཆེན་རྡོ་རྗེ་འཆང་གིས་བཀའ་གནང་ཡོད་རེད། དེ་ནང་བཞིན་བྱས་ནས་གསུངས་བྱས། དེ་ལ་ནི་སློབ་དཔོན་རྣམ་པས་ཀྱང་ནི་མཚམས་མཚམས་ལ་གཟིགས་རྟོག་ལ་ཕེབས་ནས་དེ་ནས་གནང་དགོས་ཀྱི་འདུག་ད་ག་ནང་བཞིན་མགོན་ཁང་ལ་ནི་བསྐང་གསོ། ང་ཚོ་ག་རེ་ཟེར་བ་རེད། དུས་བཞིའི་བསྐང་གསོ་གསུང་བའི་གནས་སྐབས་སུ་ཕལ་ཆེར་དེང་སང་བསྟོད་པ་ལ་དབྱངས་རྒྱག་གི་མེད་པའི་བཟོ་འདྲ་ཅིག་འདུག་བསྟོད་དབྱངས་དེ་ཚོ་གསུང་གི་མེད་པའི་བཟོ་འདྲ་ཅིག་ཕྱིས་སུ་མགྱོགས་པོ་ཞེ་པོ་ཚར་ཡོང་གི་འདུག་བ། དེ་འགྲིག་གི་ཡོད་མ་རེད། བསྟོད་དབྱངས་དེ་ངེས་པར་དུ་གསུང་དགོས་ཀྱི་རེད། སྔོན་མ་ནས་མཁན་ཆེན་རིན་པོ་ཆེ་ཞལ་བཞུགས་པའི་སྐབས་ནས་ད་ང་ཚོ་ཀླུ་ལྡིང་མཁན་རིན་པོ་ཆེ་ང་ཚོ་ནི་ད་ཆུང་ཆུང་སྐབས་ནས་དབུ་མཛད་བྱས་ནས་ཕ་ནང་མགོན་ཁང་ལ་བསྐང་གསོ་མང་པོ་ཚོགས་ཚར་བ་རེད། དེ་དུས་ནས་ཁོ་རང་བསྟོད་དབྱངས་གསུང་གི་ཡོད་རེད། དེ་ད་ལྟ་བར་ལ་དེ་མ་ཉམས་པ་བསྡད་དགོས་དུས་ཙང་ནས། དེ་ནི་ད་དེང་སང་བླ་མ་ནི་བཞུགས་མི་འདུག་མི་ཆེ་ཡ་གསུང་མི་འདུག་གལ་ཡོད་མ་རེད། ཧ་གོ་གི་མ་རེད་བསམ་ན་དེ་འདི་འདྲས་བྱས་ནས་ང་ཚོ་ཉམས་འགྲོ་གི་ཡོད་རེད། དེ་འདྲས་ཡིན་དུས་ཙང་ནས་སོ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 ་ལ་ཨ་ནི་བསམ་བློ་བཏང་ནས། དེ་དགོན་པ་ལ་ནི་ཕྱག་ལེན་ག་འདྲ་ཡོད་པ་དེ་ཨ་ནི་དམ་འཛིན་གནང་ནས་ཨ་ནི་གནང་དགོས་ཡ་དེ་དཔེ་གལ་ཆེན་པོ་འདུག་དེ་ནས་སྤྱིར་བཏང་ནས་རྒན་ལགས་རྣམ་པ་ཚོ་གིས་ད་ལྟ་བར་ལ་དཔེ་ཡག་པོ་གནང་ཤག་དེ་ནི་མ་འོངས་པ་ལ་ཡིན་ན་ཡང་ད་ང་རང་ཚོ་ཡག་པོ་འགྲོ་ཡ་ལ་ད་དུང་ཚད་མེད་པ་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་དེ་ནི་རྒན་ལགས་རྣམ་པའི་བསམ་བློ་འཁྱེར་སྟངས་རེད། སྤྱོད་ལམ་བྱེད་སྟངས་རེད། དེ་ཚོ་ཞེ་དྲག་གི་དམིགས་བསལ་ཆགས་བསྡད་ཡོད་རེད། གང་ཡིན་ཟེར་ན་སྤྱིར་བཏང་ནས་མི་གཅིག་གི་བསམ་བློ་འཁྱེར་སྟངས་དང་སྤྱོད་ལམ་དེ་འདྲ་གི་ཞེ་དྲག་གི་ནི་འགྱུར་བ་དེ་འདྲ་ནི་ཡོང་གི་མ་རེད་དེ། ཡིན་ན་ཡང་རྒན་ལགས་དེ་ཚོ་དམིགས་བསལ་རེད་དེ་ཡོད་རེད། གང་ཡིན་ཟེར་ན་ང་རང་ཚོ་གི་ད་སློབ་སྦྱོང་དང་རིག་གནས་དེ་ཚོ་སློབ་གྲྭ་དང་དགོན་པ་ལ་བརྟེན་ནས་ཡོང་གི་ཡོད་རེད། ད་སློབ་གྲྭ་དང་དགོན་པའི་ནང་ལ་གཙོ་བོ་དེ་ག་རེ་ལ་བརྟེན་ནས་ཡོང་གི་ཡོད་རེད་ཟེར་ན། རྒན་ལགས་རྣམ་པ་ལ་བརྟེན་ནས་ཡོང་གི་ཡོད་རེད། སློབ་ཕྲུག་དེ་ཚོ་དུས་རྒྱུན་དུ་ད་དུས་ཚོད་མང་ཆེ་དེ་རྒན་ལགས་མཉམ་དུ་རྒྱག་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་དགེ་རྒན་གྱི་ཨ་ནི་སྤྱོད་ལམ་དང་བསམ་བློ་འཁྱེར་སྟངས་དེ་ཡག་པོ་ཅིག་ཡོད་པ་ཡིན་ན། མ་འོངས་པའི་མི་རབས་རྗེས་མ་དེ་ཚོ་ལ་ཧ་ཅང་གི་འགྱུར་ལྡོག་ཆེན་པོ་དང་ཕན་ཐོགས་ཆེན་པོ་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་དགེ་རྒན་ཟེར་ཡ་དེ་དམིགས་བསལ་གྱི་ཨ་ནི་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་རྒན་ལགས་རྣམ་པ་ཚོ་གིས་ད་ལྟ་བར་ལ་ཡག་པོ་གནང་ཤག་མ་འོངས་པ་ལ་ཡིན་ན་ཡང་ཐ་མ་སྐད་ཆ་བཤད་སྟངས་ཡན་ཆད་ནས་རེད། དེ་ནི་ཕྲུ་གུ་དེ་ཚོ་ལ་ད་མང་ཆེ་ང་ཚོ་ནེ་པ་ལི་ཕྲུ་གུ་ཡིན་དུས་ཙང་ནས་དེ་ཚོ་ལ་བོད་སྐད་ཡག་པོ་རྒྱབ་བཅུག་ཡ། ནི་བོད་ཡིག་དེ་ཚོ་ཚིག་དག་པོ་དང་དེ་འདྲའི་ཀློག་བཅུག་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་དེའི་ནང་ནས་དེ་ནི་ངོར་དགོན་པའི་ཕྱག་ལེན་དེ་ཨ་ནི་མ་ཉམས་པ་བྱེད་དགོས་ཡ་དེ་ང་རང་ཚོ་ཚང་མ་ལ་ལས་འགན་ཡོད་རེད། དེ་ནི་དེ་ལ་ད་ལྟ་ཨ་ནི་སློབ་དཔོན་རྣམ་པ་ཚོ་ཡོད་རེད། དེ་ནི་མ་དྲིས་མ་ཧ་མ་གོ་བ་ཡིན་ན་སློབ་དཔོན་རྣམ་པ་ཚོ་ལ་བཀའ་འདྲི་ཞུས། དེ་མེད་ན་ཀླུ་ལྡིང་མཁན་རིན་པོ་ཆེ་བཞུགས་ཡོད་རེད། ང་ཚོ་ལ་སྐད་ཆ་དྲིས་ན་འགྲིག་གི་རེད། ང་ཚོ་དེ་བསྡད་ཡོད་པའི་སྐབས་སུ་ང་རང་ཚོ་ཚང་མ་ནང་ཚོགས་བྱས་ནས་གྲོང་པ་གཅིག་གི་མི་ཡིན་བསམ་ནས་བསམ་བློ་བཏང་ནས་དེ་འདྲ་བྱེད་དགོས་འདུག་དེ་ནི་གོང་ལ་རྒྱུད་གྲྭ་ལ་བཞུགས་མཁན་ཡིན་པ་ཡིན་ན་ཡང་རྒྱུད་གྲྭ་ལ་ཕེབས་ཚར་ན་སྒྲིག་ཁྲིམས་ཡག་པོ་སྲུང་ཡ་དེ་ཞེ་དྲག་གི་གལ་ཆེན་པོ། དཔེར་ན་དབྱར་གནས་གསོ་སྦྱོང་ཚོགས་ཡ་རེད། དེ་ཚོ་དཔེ་མི་སྲིད་གལ་ཆེན་པོ་རེད། ང་རང་ཚོ་ཚང་མ་རབ་ཏུ་བྱུང་བ་ཡིན་དུས་ཙང་ནས་དབྱར་གནས་གསོ་སྦྱོང་དེ་ཚོ་ཚོགས་དགོས་ཡ་དེ་དགོས་པ་དང་རྒྱུ་མཚན་ཆེན་པོ་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་དབྱར་གནས་གསོ་སྦྱོང་དེ་ཚོ་མ་ཆད་པ་གནང་ཡ་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད། དེ་འདྲ་ཡིན་དུས་དེ་ནི་ད་ཚང་མས་ད་ལྟ་བར་ལ་ནི་ཡག་པོ་གནང་ཤག་མཁན་པོ་རྣམ་པས་དབུས་པའི་ནི་རྒན་ལགས་རྣམ་པ་དང་ལས་བྱེད་རྣམ་པ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད། ད་ཕན་ཚུན་ཡར་ཕྱག་ལས་གནང་བའི་གནས་སྐབས་སུ་ལས་བྱེད་ཚོ་ཡར་མར་མཚམས་མཚམས་ལ་རླུང་ཤོར་བ་འདྲ་བོ་དང་དེ་འདྲའི་ཡོང་སྲིད་པ་རེད་དེ། ད་དེ་ཚོ་ཚང་མ་སོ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 ་ལ་དོན་དག་གང་ཡང་ཡོད་མ་རེད། གཙོ་བོ་དགོན་པ་དེ་ཡག་པོ་ཅིག་ཡོང་ན་བསམ་ནས་ཨ་ནི་བཀའ་སློབ་གནང་གི་ཡོད་རེད། རྒན་ལགས་རྣམ་པ་ཚོ་གིས་བཀའ་སློབ་གནང་གི་ཡོད་རེད། དབུ་སྙུང་མཁན་པོ་རེད། དེ་ཚོ་བཀའ་སློབ་གནང་དུས་ཙམ་ནས་དེ་ལ་ཡར་རླུང་མ་བསྟན་པ་བྱས་ནས་བཀའ་སློབ་དེ་ཚོ་ཡར་སོ་སོ་གི་ལག་ལེན་བསྟར་ཡ་དེ་གལ་ཆེན་པོ་རེད། ངོར་དགོན་པ་དེ་ཡག་པོ་དེ་བྱུང་ན་བསམ་ནས་གསུང་གི་ཡོད་རེད་མ་གཏོགས་གཅིག་གིས་སོ་སོ་སྒེར་ལ་ཁེ་ཕན་གང་ཡང་ཡོད་མ་རེད། དེ་འདྲ་ཡིན་དུས་ཙམ་ནས་སོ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 ་གི་ཐུགས་བསམ་བཞེས་ནས། དེ་ནས་སུ་རྒན་པ་དེ་ཚོ་གི་བཀའ་སློབ་གནང་དུས་དེ་ཡར་སོ་སྙིང་ལ་བཅངས་ནས་ལག་ལེན་བསྟར་རྒྱུ་དེ་གལ་ཆེན་པོ་ དེ་ནི་སློབ་ཕྲུག་ཚོ་ངོས་ནས་ཡིན་པ་ཡིན་ན་དེ་ནི་སོ་སོ་གི་ད་ཚང་མ་ཐག་རིང་པོ་ནས་སློབ་སྦྱོང་བྱེད་ག་རྐྱང་རྐྱང་ཡོང་བ་རེད། དམིགས་ཡུལ་རྒྱ་ཆེན་པོ་བཟུང་ནས་ཡོང་བ་རེད། ནི་འདི་འདྲའི་གི་དམིགས་ཡུལ་དེ་ཨ་ནི་འཕྲོ་བརླག་མ་སོང་བ་ཅིག་བྱས་གལ་ཆེན་པོ་རེད། སོ་སོ་ཕ་མ་ཡིན་པ་ཡིན་ན་ངའི་སྤུ་གུ་དེ་ངོར་མ་དགོན་ལ་ཕྱིན་པ་ཡིན་ཟེར་ན་བློ་བདེ་པོ་ཅིག་རེད། དཔེར་ན་ང་ཚོ་ཕ་ཡུལ་ཕྱོགས་ལོག་བསྡད་པ་ལ་ཡིན་ན་ངོར་མ་དགོན་ལ་སློབ་སྦྱོང་བྱེད་ག་ཕྱིན་པ་ཡིན་ཟེར་ན་དཔེ་མ་སྲིད་པའི་དགའ་པོ་ཅིག་རེད། ཁོང་ཚོ་དམིགས་བསལ་གྱི། དེ་འདྲ་ཡིན་དུས་ཙ་ན་ད་ཕར་ཕྱིན་ནས་དེ་ནི་སྤུ་གུ་དེ་སླེབས་དུས་ག་ནས་ཏོག་ཙམ་མ་འདྲ་བ་ཅིག་མ་བྱུང་བ་ཡིན་ན་ཅིག་སྔོན་མ་དང་འགྱུར་བ་མེད་པ་གང་ཡང་དེ་འདྲ་མ་བྱས་པ་ཡིན་ན་དེ་ནི་སོ་སོ་འཕྲོ་བརླག་འགྲོ་བ་མ་ཟད་པའི་ངོར་དགོན་པ་ལ་ཡང་མཚན་སྙན་ཡོང་བའི་གི་ཉེན་ཁ་ཡོད་རེད། དེ་འདྲ་ཡིན་དུས་ཙ་ན་སོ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 ་གི་ཐུགས་བསམ་བཞེས། དགོན་པ་འདི་ལ་ཐུགས་བསམ་བཞེས་ནས་དེ་ནི་དེ་འདྲ་ཅིག་ཡིན་ནས་མཐོང་ཆ་གནང་རོགས་གནང་ཟེར་ཡ་ཡིན། དེ་ནི་དམིགས་བསལ་ཅིག་ཞུ་ཡ་མི་འདུག་ལོ་ཅིག་དྲན་མ་སོང་། དེ་ནས་ཚང་མ་ཐུགས་རྗེ་ཆེ།